ལུགས་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་གཞི་རྒྱ་ཆེ་བའི་གོམ་བགྲོད་ལས་འགུལ་ཞིག་རྡ་རམ་ས་ལ་ནས་ལྡི་ལི་བར་དུ་ཟླ་བ་གཅིག་མ་ཟིན་ཙམ་ཡོད་རེད། ཨ་ནི་གཙོ་བོ་ད་ལྟ་ང་ཚོ་ལས་འགུལ་སྤེལ་དགོས་ཡ་དེ་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འཆར་ཞིག་གཏན་འབེབས་བྱས་ཡོད་རེད། འདི་དེ་ནུས་མེད་བཏང་དགོས་ལ་གཙོ་བོ་འདི་གཞི་བཞག་དགོས་ལ་ང་ཚོས་གོམ་བགྲོད་ལས་འགུལ་ཞིག་སྤེལ་གྱི་ཡོད་ལ་ཞུ་ཡ་ཡིན། མཉམ་ཞུགས་བྱེད་མཁན་མི་གྲངས་65་བྱས་ནས་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སུ་གཏོགས་པའི་ད་ལྟ་ས་གནས་ཁག་རྒྱ་གར་ནང་ཡོད་རྒྱུ་20་ལྷག་ཙམ་འདུག་སླེབས་ཡོད་ལ་ཞུ་ཡ་ཡིན། འདི་ནང་ལོགས་ལོ་ན་ཆུང་ཤོས་ད་ལྟ་ང་ཚོ་སྨན་ཞབས་པ་དེ་ལོ་23་ཡིན་པ་འདྲ་བོ་ཅིག་སོང་ནས་རྒན་ཤོས་དེ་ལོ་74་ཞིག་ནས་འདུག་ཡོད་ལ་ཞུ་ཡ་ཡིན། རེད། ད་རིང་ཉི་མ་འདྲ་བོ་ཆ་བཞག་ན་སྤྱི་ཟླ་3་པའི་ཚེས་31་ཨ་ནི་1959་ལ་ཨ་ནི་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ང་རང་ཚོ་བཀའ་ཤག་དང་བཅས་པ་རྒྱ་གར་ནང་ལོགས་ལ་འབྱོར་ཡ་གི་སྐྱབས་བཅོལ་ཕེབས་ཡ་ཉིན་མོ་ཆགས་བསྡད་ཡོད་རེད། འདི་དང་བསྟུན་བྱས་ན་དེ་རིང་ང་ཚོ་འདུག་ལས་འགུལ་འགོ་བཙུགས་ཡ་བྱས། ང་ཚོ་མཇུག་བསྡུ་ས་འདི་ད་ལྟ་ང་རང་ཚོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཞི་བའི་25་འདི་ལ་ཨ་ནི་ང་ཚོས་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་དུ་འདུག་སེ་མཇུག་བསྡུ་ཡ་ཡིན། རྒྱལ་ས་ལྡི་ལི་གི་མཉམ་འབྲེལ་རྒྱལ་ཚོགས་ཡིག་ཚང་དུ་ལ་ཨ་ནི་ང་ཚོས་སྐད་འབོད་ལས་འགུལ་ཞིག་བྱས། འདི་དང་མཉམ་པོ་ཨ་ནི་ང་ཚོ་ཞུ་སྙན་ཕུལ་ཡ་རེད། གོམ་བགྲོད་ནང་ལོགས་དོན་ཚན་བཞི་གཞི་བཞག་གི་ཐོག་ནས་ཨ་ནི་ང་ཚོས་ལས་འགུལ་བྱེད་བསྡད་ཡོད་རེད། དོན་ཚན་དང་པོ་དེ་ཨ་ནི་ཉེ་ཆར་རྒྱ་ནག་གཞུང་གིས་ཁྲིམས་འཆར་གཏན་འབེབས་བྱེད་རྒྱུ་དེ་ནུས་མེད་བཏང་དགོས་ལབ་དེ་དོན་ཚན་དང་པོ་རེད། གཉིས་པ་དེ་ཨ་ནི་ང་རང་ཚོ་བོད་ནང་ཡོད་རྒྱུ་གི་ཆབ་སྲིད་བཙོན་པ་ཆ་ཚང་གན་རྒྱ་གི་སྐུ་ཞིག་མེད་པའི་ཐོག་ནས་གློད་གྲོལ་དགོས་ཀྱི་ཡོད་ལབ་དེ་དོན་ཚན་གཉིས་པ་དེ་རེད། གསུམ་པ་དེ་ང་རང་ཚོ་བོད་པའི་གི་ཁོར་ཡུག་དེ་དཔེ་མི་སྲིད་རྩ་ཆེན་པོ་ཞིག་ཡིན་ཙང་དེ་སྲུང་སྐྱོབ་བྱེད་དགོས་ཡོད་ལབ་དེ་དོན་ཚན་གསུམ་པ་བྱས། ཨ་ནི་བཞི་པ་དེ་ང་རང་ཚོ་ད་རྒྱ་གར་ནང་བསྡད་ནས་ལོ་67་ལྷག་ཅིག་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་མང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ་འདུག་ང་ཚོས་འགོ་བཙུགས་ས་དེ་ད་ལྟ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་བྱས། མཇུག་བསྡུ་ས་དེ་ལྡི་ལི་བྱས། འདི་དཀྱིལ་མ་ལ་ས་གནས་ཁག་25་ལྷག་ཅིག་ལ་ང་ཚོ་འགྲོ་གི་ཡོད་ལ། ང་ཚོས་ད་ལྟ་ས་གནས་25་ལྷག་ཅིག་ལ་འགྲོ་གི་ཡོད་ལ། ཨ་ནི་དེ་ས་གནས་ལ་ཨ་ནི་རྒྱ་གར་མི་མང་མཉམ་པོ་ཐུག་ཡ་རེད། རྒྱ་གར་དཔོན་པོ་ཐུག་ཡ་རེད། ཨ་ནི་ཞུ་གཏུག་བྱེད་ཡ་བྱས། ཨ་ནི་ང་རང་ཚོ་བོད་རིགས་ཡོད་ས་ལ་ཡང་ང་ཚོས་འཐབ་རྩོད་སྒང་ལ་འགན་འཁྱེར་དགོས་ཀྱི་འདུག་ལ་འདུག་སེ་གཏམ་བཤད་བྱས་འདུག་སེ་ཕེབས། རེ་བ་ད་གང་གཞན་པ་ནི་གང་ཡང་ཞུ་ཐུབ་ཀྱི་མི་འདུག་ད་ཨེ་འདྲ་བྱས་ནས་བོད་ལ་ད་འདི་རང་བྱས་ནས་མགྱོགས་པོ་ཅིག་བཅར་ཐུབ་ན་བསམ་ནས། འདི་དཔེ་དགའ་བོ་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚར་གཅིག་རྩེ་པོ་ཏ་ལ་ལ་གདན་ཞུ་བ་གི་འདི་བྱས་ནས་འདི་འདུག་སེམས་པ་འདི་ལ་འདི་ཚ་བ་སྐྱེ་གི་འདུག་ཨ་ནི་འདི་རང་ཡིན། དེ་ནི་ང་ཚོ་ད་ལོ་73་སླེབས་ཚར་རེད། ཨ་ནི་ལོ་73་སླེབས་ཚར་རེད་གོང་ལ་ད་ང་ཚོ་ལ་མིག་ལྟོས་ལྟ་ནས་ལོ་ཆུང་ང་འདི་ཚོ་བས་ང་ཚོ་ལ་མིག་ལྟོས་ལྟ་ན་ཡག་པོ་འདུག་བསམ་གི་འདུག་ཨ་ནི་འདི་བྱས་ནས་ད་ང་ཚོ་ད་ད་ལྟ་མི་ཚོ་གི་བསམ་གི་ཡོད་འགྲོ། ང་ཚོ་ལོ་ཆེན་པོ་མ་འགྲོ་མ་འགྲོ་ག་ཚོད་ནས་འགྲོ་གི་ཟེར་གི་ཡོད་ས་རེད། ཡོད་ན་ཡང་ང་ཚོ་སེམས་པ་པོ་ལ་ད་སྔོན་མ་ནས་བོད་ཀྱི་ལོ་རྒྱུས་ལྟ་བུ་དེ་གོ་བསྡད་ར། ང་ཡང་ཡིན་ད་ང་རྒྱ་གར་ལ་སྐྱེས་ཀྱི་ཡིན། བོད་ལ་སྐྱེས་ཡོད་མ་རེད། ཡིན་ན་ཡང་འོ་འདི་གོ་བསྡད་ཀྱི་ཕ་མ་གི་གསུང་བསྡད་ཀྱི་དེ་གོ་བསྡད་ནས་ཨ་ནི་ད་བོད་ཟེར་མཁན་དེ་དཔེ་ཡག་པོ་ཡོད་ས་རེད་ཟེར་ནས་དྲན་ནས་ཨ་ནི། ད་ང་ཚོ་ལ་ལྟ་ནས་མིག་ལྟོས་ང་ཚོ་ལ་ལྟ་ནས་ལོ་ཆུང་ང་འདི་ཚོ་ག་ང་ཚོ་ལ་ལྟ་ན་ཁོ་ཚོའི་སེམས་ཤུགས་འབར་གི་རེད་བསམ་ནས་འོ་འདིའི་རེ་བ་འདུག་ལ། ཐུགས་རྗེ་གནང་། དེ་ནི་ང་ཚོ་སྔོན་མ་ད་དེ་སྒང་ཏོག་ནས་སིལ་གུ་རི་བར་དུ་ད་ཐེངས་མང་པོ་འགྲོ་ཡིན། དེ་ནི་དེ་གི་སྔོན་ལ་རྗེས་ལ་ཨ་ནི་སྒང་ཏོག་ནས་གོམ་པ་བརྒྱབ་ནས་ཏེས་པུར་བར་དུ་འགྲོ་ཡིན། ཏེས་པུར་བར་དུ་ཟླ་བ་གཅིག་ལ་ཏག་ཏག་འབྱོར་སོང་། ཨ་ནི་ད་ལྟ་དེ་ཡང་ང་ཚོ་ད་ལྟ་དེ་བསྡད་ཤག་ཨ་ནི་གོམ་བགྲོད་ཡོད་རེད་ལབ་ནས་ང་ཚོ་གོ་སོང་། ཨ་ནི་རྡ་རམ་ས་ལ་ནས་ལྡི་ལི་བར་དུ་རེད་གོམ་བགྲོད་ཞུ་གི་འདུག་ད་དེ་ད་ང་ཚོ་གི་ད་ལོ་ཡག་ཙམ་སླེབས་པ་འདྲ་བོ་བྱས་ན་ཐུག་ས་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཐུག་གི་རེད་བསམ་འདི་བསམ་སོང་། དེ་ནི་བྱ་ར་ཡིན། ཟེར་ན། སྒང་ཏོག་ནས་བྱས་ནས་སི་ཀིམ་བར་དུ་བྱས་ནས་ད་ཅིག་ཕྱིན། ཨ་ནི་དེ་ནས་མོན་གྷོ་ནས་བྱས་ནས་སྦེང་ལོར་བར་དུ་ཅིག་ཕྱིན། ངས་ལོ་བཞི་གཉིས་ལས་ཅིག་ཅིག་འགོ་འཛུགས་བྱས་རེད། RTYC དེ་ག་རང་ཡིན། འོ་ནི་ལ་ཅིག་ཕྱིན། ད་རེ་བ་ལབ་ཡ་དེ་ཨ་ནི་སྤྱིར་བཏང་གི་མི་ལ་རེ་བ་བརྒྱབ་ན་ཅིག་དཀའ་ལས་ཁག་པོ་ཆགས་ཡོད་རེད། དེ་ཡིན་ནའི་ད་ང་རང་ངོས་ནས་ཨ་ནི་དམིགས་ཡུལ་དེ་ཨ་ནི་བོད་རང་བཙན་གཙང་མ་ཡིན་པའི་དང་ཨ་ནི་བོད་རང་བཙན་མྱུར་དུ་ཐོབ་པའི་རེ་བ་ཞིག་ཡོད། ས་ཆ་དེ་ནི་རྒྱ་མི་གིས་ཟིན་བསྡད་ཡོད་རེད། དེ་ལ་བརྟེན་ནས་ང་ཚོ་བོད་མི་མང་པོ་དེ་ད་ང་ཚོ་སྐུ་ཕུང་ཞིབ་འཇུག་བྱས་ཡོད་རེད། སྐུ་ལུས་མེ་སྲེག་བཏང་ནས་ར། དེ་ལ་ང་རང་གི་བློ་ཕམ་ཆེན་པོ་ཞིག་ཡོད། དེ་སོང་ཙང་ཨ་ནི་བུད་མེད་དང་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡོད་ནས་ཀྱི་དེ་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ན། བུད་མེད་ལྷན་ཚོགས་ཀྱི་མེ་སོར་ནས་སྦེང་ལོར་བར་དུ་ལ་ཞི་བའི་གོམ་བགྲོད་ཅིག་དང་འདི་ནང་ལ་ང་མཉམ་ཞུགས་བྱེད་ཐུབ་སོང་། དེ་སྔོན་དེ་ལ་གཞོན་ནུ་ཅིག་བྱས་སོང་། འདི་ལྟར་ལ་ང་རང་དཀའ་ངལ་འཕྲད་ནས་ང་རང་འགྲོ་ཐུབ་མ་སོང་། ད་ལན་དེ་ལ་ང་རང་གོ་སྐབས་ཡག་པོ་ཅིག་རག་སོང་། ཡིན་ནའི་ང་ཨ་ནི་མོན་གྷོ་ནས་གཞོན་ནུ་གི་རྒྱུན་ལས་ཅིག་སྐབས་སུ་ཕེབས་པའི་ལས་འགན་ཅིག་འཁྱེར་བསྡད་ཡོད། དེ་སོང་ཙང་ག་དུས་ཡིན་ནའི་ངས་བོད་དོན་དོན་དག་ལ་ངས་ཀྱི་ག་དུས་ཡིན་ནའི་ཀྱི་ང་སེམས་ཤུགས་ཆག་གི་མེད། ང་ག་པར་འགྲོ་ཟེར་ན་འགྲོ་ཐུབ་ཀྱི་ཡོད། ང་རང་སྲོག་བློས་བཏང་ཡིན། ང་ནི་བོད་ལ་ཡོད་མཁན་བོད་མི་དེ་ཚོ་གི་སེམས་ཤུགས་ནམ་ཡང་མ་ཆག་རོགས་གྱིས། ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་གི་སེམས་ཤུགས་ཆག་གི་མེད། ནི་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་རང་ཆ་བཞག་པ་ཡིན་ན་ང་ལོ་63་ཡིན། ཨང་62ལ་སྐྱེས་སྐྱོ་ཡིན། ཨ་ནི་ད་ལྟ་མོན་གྷོ་ཆ་བཞག་ཡོད་ན་ས་ཆ་དཔེ་ཆེན་པོ་རེད། ད་ང་ཚོ་ཀེམ་པ་10ཡོད་རེད། ད་ཀེམ་པ་10ནང་ནས་ཨ་ནི་དང་བླངས་དོན་ཤོག་ལབ་དུས་ཙམ་པ་ལ་ཨ་ནི་མི་གཉིས་མ་ཞིག་སྡོད་མཁན་མི་འདུག་རོ། ཨ་ནི་དེ་ལ་བློ་ཕམ་འདྲ་བོ་ཅིག་ཡོད་རོ་ང་རང་། ཨ་ནི་ད་ལྟ་གཞོན་སྐྱེས་དཔེ་ཉུང་ཉུང་རེད་ཤག་ད་ལྟ་འདིའི་ནང་ལ་ཡ། མི་གྲངས་55ནང་ནས་གཞོན་སྐྱེས་དཔེ་ཉུང་ཉུང་འདུག་ཨ་ནི་དེ་ལ་ཏོག་ཙམ་བློ་ཕམ་ཡོད། ཨ་ནི་སྒང་ཏོག་ནས་ཆ་བཞག་པ་ཡིན་ན་ཨ་ནི་ཨ་མ་ལགས་དེ་འདྲ་དབུ་དཀར་པོ་དེ་འདྲ་མང་པོ་ཕེབས་ཤག་རོ། དེ་ཚོ་ལ་ང་རྗེས་སུ་ཡི་རང་ཡོད་རོ། ང་རང་ཕྱོགས་ནས་དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་སྙིང་ཁོང་རུས་པ་གཏིང་ནས་ངས་ལག་གཉིས་ཐལ་མོ་སྦྱར་ནས་ཁོ་རང་ཚོ་ལ་ཡང་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བློ་གྲོས་དཔལ་ལྡན་ཡིན། ང་ཡང་སྦིར་ས་གནས་གཞོན་ནུ་པའི་ཚོགས་གཙོ་ཟུར་པ་ཞིག་ཡིན། འོ་དེ་བཞིན། ད་དེ་ལྟ་དེ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་འགོ་ཁྲིད་པའི་ཐོག་ནས་ད་དེ་ཞུ་བྱས་དེ་ད་གོམ་བགྲོད་དེ་ལ་དཔེ་གལ་ཆེན་པོ་ཞིག་མཐོང་ནས་ཞུ་བྱས་ཡིན་ཞུ། ང་ཚོ་ད་གོ་རྟོགས་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་རེད། གང་ཟེར་ན་ད་ཤོག་གུ་བཀྲམ་ཡ་ཡོད་རེད། དེ་ག་ནང་བཞིན་སོ་ཤལ་མི་ཌི་ཡ་ད་ག་རེའི་ཐོག་ནས་ད་ང་ཚོ་ད་ག་ཚོད་ཐུབ་ཐུབ་དེ་འདྲ་བཀྲམ་ཐུབ་པ་ཞིག་བྱེད་ཀྱི་རེད་ཞུ། ད་ང་ཚོ་དེ་འཛོམས་སའི་གི་ས་ཆ་དེ་གནས་རི་ཅིག་བྱས། དེ་ནས་ཡར་བྱས་པ་ཡིན་ན། ད་མཆོད་རྟེན་རིན་པོ་ཆེ་དེའི་སྒང་དེ་ལ་ང་ཚོ་ཚང་མའི་གི་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་རེ་བ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ། ཨ་ནི་རི་ཕྱོགས་གཅིག་ལ་ཡོད་པ་དང་། འདི་ཕྱོགས་ལ་བལྟས་ཡོང་དུས་ང་ལ་མི་ངས་ཐད་ཀྱི་དེ་ཁོང་འཇིགས་མེད་ལགས་ལ་ཞུས་པ་ཡིན། དཔའ་བོ་ཐུབ་བསྟན་དངོས་གྲུབ་ང་ཚོ་ཕྱོགས་ལ་ཁ་ཐུག་ཅིག་མིག་རང་ལྟ་བསྡད་ཀྱི་ཡོད་བཟོ་འདྲ་ཅིག་ང་མ་གིར་ཁོ་རང་སྐུ་ལུས་མེར་སྲེག་གནང་པའི་སྐབས་དེ་ལྡི་ལི་ཡོད། ལས་འགུལ་སྐབས་དེ་ལ། ཐག་ཉེ་བོ་ཐོག་ནས་ཁོ་རང་གི་དཔའ་བོ་བྱས་རྗེས་དེ་ང་ཚོ་མཇལ་ཡ་བྱུང་སོང་ལ། སྨན་ཁང་ལ་ཡོད་པའི་སྐབས་དང་མཐའ་མ་ཨ་ནི་འདས་གྲོངས་གསལ་པོ་ར་ད་དེ་འདྲའི་ཕེབས་པའི་སྐབས་དེ་ལ། ཨ་ནི་དེ་ནས་ད་དེ་བྱས་པ་ཡིན་ན། སྤྱིར་བཏང་ང་ཚོ་བོད་མི་ས་ཡ་གཅིག་ལྷག་ཙམ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོའི་རྒྱལ་ཁབ་བཙན་འཕྲོག་བཙན་དབང་བཏང་བྱས་ནས། ཨ་ནི་ང་རང་ཚོའི་བླ་མ་རྣམ་པ་བཀྲོངས། ཕ་མ་དང་སྤུ་གུ་ཁ་ཁ་བཟོས། བྱས་བྱས་ནས་ད་བོད་མི་ས་ཡ་གཅིག་ལྷག་ཙམ་ཅིག་མེད་པ་ཆགས་པ་རེད། ད་དེའི་ནང་ནས་ཁོང་རྣམ་པ་འདི་གས་དེ། འཚེ་མེད་ཞི་བའི་ལམ་ནས་ཐབས་ལམ་གཞན་ཅིག་མ་མཐོང་ནས། འབོད་སྒྲ་འདི་རྒྱལ་སྤྱི་འདི་ནང་བཞིན་ང་རང་ཚོ་འདི་གའི་དེ་ལ་སོ་སོ་གི་ལུས་སྲོག་ཡང་ཅིག་མཆོད་མེར་ཕུལ་བྱས་ནས། དཔའ་བོ་དཔའ་མོ་འདི་གའི་དེ་གི་སྐུ་པར་འདི་གའི་དེ་ཕྱོགས་གཅིག་ལ། དེ་ནས་རྣམ་པ་ཚོ་འདི་དཀྱིལ་ལ། ཁྱེད་རང་ཚོའི་རེ་རེ་གི་སེམས་པ་ནང་ལ་ཚོར་བ་ག་འདྲ་ཞིག་ཡོད་ན་བསམ་བསམ་འདྲ་ཅིག་ཁྱེད་རང་ཚོ་ས་གནས་20ཙམ་ནས་ཕེབས་པ་རེད་ཟེར་ནས་དེ་འདྲའི་ངོ་སྤྲོད་གནང་སོང་། ཁྱེད་རང་ཚོ་སོ་སོ་ནང་ནས་ཐོན་པའི་སྐབས་དེ་ལ་ཐག་གཅོད་ཅིག་གནང་བྱས་ནས། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ད་ལན་གཅིག་འགྲོ་དགོས་ཡོད་ཨ། གཅིག་བྱེད་ག་འགྲོ་ཡོད་ཟེར་ནས་ཕེབས་པ་རེད། འདི་ལ་ངས་གུས་འདུད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ང་རང་ཚོ་ད་ལོའི་རྒྱ་མི་གི་གཞུང་གི་ཐོག་ནས་ཁྲིམས་ཡིག་གསར་པ་ཅིག་ཡང་བསྐྱར་བཟོས་རྗེས། ད་ང་ཚོ་རྒྱལ་ཁབ་འདི་དང་པོ་འཕྲོག་རེད་བ། བོད་རྒྱལ་ཁབ་འདི་བཙན་དབང་བྱས་ནས་བཙན་འཕྲོག་བྱས་ནས་ཁྲིམས་འགལ་གྱི་དབང་སྒྱུར་བྱས། ཁྲིམས་འགལ་གྱི་དབང་སྒྱུར་བྱས་ཚར་བའི་རྗེས་ལ། ཡང་རྒྱལ་སྤྱི་དང་འཛམ་བུ་གླིང་སྤྱི་དང་ལོ་རྒྱུས་ཁོ་རང་རྫུན་མ་བཟོས་བྱས་ནས་ཁྲིམས་ཀྱི་ཐོག་ནས་ཨ་ནི་བྱ་བ་མང་པོ་ཅིག་ད་ལོ་གཅིག་པོ་མ་རེད། དང་པོ་དེ་ལ་ བོད་ཆོལ་གསུམ་གཅིག་ཏུ་སྒྲིལ་བའི་གི་བོད་ཟེར་མཁན་དེ་གཏོར་བྱས་ནས། ཁྲིམས་ཀྱི་ཐོག་ནས་སྡེ་ཚན་མང་པོ་ཅིག་དབྱེ་བྱས་ནས། དེ་རིང་ང་ཚོའི་གི་མཐོང་བསྡད་ཡ། རྒྱ་མི་གིས་འཛམ་བུ་གླིང་ལ་སྟོན་བསྡད་ཡ། Tibet Autonomous Regions བྱས་པ་ཡིན་ནའི་རེད། བོད་རང་སྐྱོང་ལྗོངས་ཟེར་ཡ་དེ་བོད་ཀྱི་ཆ་ཤས་གཅིག་རེད་བ། འདི་ལ་གི་ཞི་ཙང་ལབ་ནས་མིང་བཏགས་བྱས། ཧ་ལམ་བོད་ཟེར་ན་ད་ག་རང་མ་གཏོགས་ཡོད་མ་རེད་ད་ཟེར་ནས་སྟོན་ཡ་ཁྲིམས་ཀྱི་ཐོག་ནས་བཟོ་བསྡད་ཀྱི་ཡོད་རེད་བ། འདི་གསར་པ་གང་མ་རེད་ཁོང་ཚོ། དེ་ནང་བཞིན་གྱི་བོད་ས་ཡོངས་རྫོགས་ཟེར། དེ་ནས་ཡང་དང་པོ་ཡོང་ཡ་འདི་བཅིངས་འགྲོལ་བཏང་ག་ཡོང་བ་ཡིན་མདོག་མདོག་ང་ཚོ་ལ། ཁྱེད་རང་ཚོ་ལ་རོགས་པ་བྱེད་ག་ཡོང་བ་ཡིན་ད་ཟེར། བཅིངས་འགྲོལ་ག་རེ་བཏང་ཡ་ཡོད་རེད། སུའི་རྩ་ནས་བཏང་ག་སླེབས་པ་རེད། ཡིན་ན་ཡང་གཉེན་པོ་རྫུན་མ་བཤད་ད་བཤད་བྱས་ནས། དེ་ནས་འདི་ནས་བྲིས་གནང་འདུག་བ། ཆིངས་དོན་ཚན་17 བཙན་དབང་བྱས་བྱས་ནས། དེའི་གི་ཐོག་ནས་ཁྲིམས་མཐུན་གྱི་བོད་དེ་རྒྱ་མི་གི་ཡིན་ལབ་ནས་སྟོན་ཡ་ཡོད་པ་བཟོ་འདྲ་ཅིག་བྱས་པ་རེད་བ། ད་དེ་ནང་བཞིན་གྱི་ཁྲིམས་ཁོ་རང་ཚོ་གི་མགོ་སྐྱོགས་བྱས་ནས་བཟོས་བསྡད་པ་རེད། ད་ལྟ་བར་དུ་ལ། ད་དེ་ནས་བར་སྐབས་ཅིག་ནས་བོད་ཟེར་མཁན་དེ་ཟ་ཡ་དེ་ལས་སླ་པོ་མ་རེད། བོད་མི་གི་ཀླད་པ་ནང་ལ་ཁོང་ཚོ་སླེབས་ཐུབ་དགོས་འདུག་བོད་ཟེར་མཁན་དེ། བོད་མི་རིགས་ཟེར་མཁན་དེ་གི་ཆོས་དང་རིག་གཞུང་དེ་མེད་པ་བཟོས་ན། ཨ་ནི་འདི་གའི་དེ་དངོས་གནས་དྲང་གནས་ཀྱི་རྒྱ་ཆགས་ཡག་གི་རེ་བ་ཅིག་འདུག་བསམ་ནས། ད་བྱ་བ་མང་པོ་སྤེལ་བསྡད་ཀྱི་ཡོད་རེད། ངས་དེ་རིང་པོ་ཞུ་དགོས་མ་རེད། ཡིན་ན་ཡང་ང་ཚོ་ཚང་མས་ཀྱི་དྲན་དགོས་ཡ་གཅིག་དང་། གསུང་ས་ག་བ་སླེབས་ཡིན་ནའི་གསུང་དགོས་ཡ་གཅིག་དེ། སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་ཀྱི་ཡང་ཁྲིམས་འཆར་རྫུན་མ་ཅིག་བཟོས་རེད་བ། འཆར་གཞི་ངན་པ་བཏིང་བྱས་ནས། བོད་ཀྱི་ཆོས་དང་རིག་གཞུང་ནང་ལ་ལག་པ་བརྐྱངས་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་དང་བཤམས་ཆོག་གི་ཡོད་མ་རེད། དད་པ་གི་ཐོག་ནས་མ་ཎི་གཅིག་སྨྱུང་གནས་ཁ་ཡ་ལ་འདོན་པ་ཡིན་ན་ཆོག་གི་ཡོད་མ་རེད། དེ་ནས་ཡང་ཚུར་ཕྱོགས་ནས་ཁྲིམས་འདྲ་ཅིག་བཟོས་བྱས་ནས་སྤྲུལ་སྐུ་ངོས་འཛིན་བྱེད་ཡ་གི་ཁྲིམས་དེ་དག་ངོས་འཛིན་བྱས་ཏེ་ཁོ་རང་སྤྲུལ་སྐུ་གི་ཐོག་ནས་བྱས་བྱས་ནས་འཛམ་བུ་གླིང་མགོ་སྐོར་བཏང་པ་ཡིན་ནའི་བོད་པ་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད་ཟེར་ནས་རྒྱ་གཞུང་ལ་ང་ཚོ་ཕར་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ། དེ་ནང་བཞིན་ད་ལན་ད་ཁྱེད་རང་ཚོ་མར་ཕེབས་ཡ་གི་ཁྲིམས་འདི་ཐོག་ནས་ནས་གཅིག་བྱས་ན་ཁ་ཤས་ལབ་གི་རེད། གཞོན་ནུ་དང་ཁོང་ཚོ་དང་ཁ་ཤས་ཅིག་སྐད་བརྒྱབ། སྤྱི་འཐུས་ལྷན་ཚོགས་ནང་ལ་ནས་ང་ཚོ་གྲོས་ཆོད་བཞག་ཡོད་རེད། དེ་ལ་ངོས་ལེན་མེད་བྱས་བྱས་ནས། ཨ་ནི་ཁ་ཤས་བསམ་གི་རེད། རྒྱ་མི་ཁོ་རང་ཚོ་ཤེས་དགོས་གི་རེད། ག་རེ་རེད་ལབ་ན། ང་ཚོས་འདི་ནས་གོམ་བགྲོད་བྱས། སྐད་འབོད་བྱས་པ་ཙམ་གྱིས་ལམ་སང་ཅིག་ལ་ཁྲིམས་འགྱུར་བ་འགྲོ་གི་རེད་པས། འགྲོ་སྲིད་མདོག་མ་རེད། གཅིག་བྱས་ན། ཡིན་ན་ཡང་འདི་ལ་ངོས་ལེན་མེད་པའི་རྣམ་འགྱུར་དེ་ང་ཚོས་སྟོན་མ་ཐུབ་པ་ཡིན་ན། བོད་མི་རིགས་ཀྱི་འགན་ང་ཚོས་མ་འཁྱེར་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ད་ལན་མ་གར་ཕེབས་ཡ་དེ་དུས་ཀྱི་དགོས་མཁོ་ཅིག་འདི་ཡང་ཁྱེད་རང་ཚོ་དེ་རིང་ད་དུས་ཚོད་བསྟུན་ཡ་དང་མར་ཕེབས་སྟངས་ལ་ལྡི་ལི་ལ། ད་ལྡི་ལི་དེ་ང་རང་ཚོ་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད་ལ། དེ་ནང་བཞིན་ཁྱེད་རང་ཚོ་ཕེབས་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཕེབས་ཀྱི་ཡོད་རེད། སྙན་ཞུ་ཕུལ་ཡ་ལ་ཁྱེད་རང་ཚོ་དེ་ནས་ཐོན་བྱས་ནས་ད་དེ་ས་ཆ་དེ་ཏག་ཏག་རེད་ཤག་བསམ་པ་ཅིག་བྱུང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལམ་སང་གང་གནང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་ཞུ་གཏུག་བྱེད་ས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ལན་རྣམ་པ་ཚོ་གི་འཆར་གཞི་དང་འདི་ཚོ་གི་ཏག་ཏག་བྱུང་ཤག་བསམ་པ་ཅིག་བྱུང་། དེ་ནང་བཞིན་གྱི་དེ་རིང་འདིར་ཁྱེད་རང་ཚོ་ཕེབས་སྐྱེལ་ཞུ་ཡ་ལ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་ཕེབས་ཤག་ཞེ་དྲག་ཡག་པོ་རེད། ང་ཚོའི་ནང་ཁུལ་ལ་མཚམས་མཚམས་ལ་ལངས་ཕྱོགས་གཅིག་ག་ནས་དེང་སང་ཏོག་ཙམ་ཉུང་ཕྱིན་ཡོད་རེད། དེའི་སྒང་ནས་རྩོད་ནས་བསྡད་པ་ཡིན་ན་ལྐུགས་པ་ལྐུགས་རྐྱང་རེད། སྒྲུབ་ཡོད་པ། གསེར་གྱི་ཊམ་ཀ་གསུམ་བྱས་ན་ག་འདྲས་དགོས་གི། ཁྱོད་ལ་གཅིག་ང་ལ་གཅིག་ང་ལ་གཅིག་ང་ཚོ་ནང་ཁུལ་ནས་ང་ཚོ་གཅིག་སྒྲིལ་བ་ཡིན་ན་རག་གི་ཡོད་ན་ད་ང་ཚོ་ཚང་མ་གཅིག་བྱས་ཆོག་གི་འདུག་གཙོ་ཆེ་ཤོས་གཅིག་དེ་ ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་100%ད་ལྟ་མཐོང་གི་འདུག་བ། འཛམ་བུ་གླིང་ན་དམག་འཁྲུག་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མི་ག་ཚད་འཕྲོ་བརླག་འགྲོ་གི་ཡོད་རེད། མི་ག་ཚད་ཤི་གི་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེས་བསྟན་པའི་གི་ལམ། འཚེ་མེད་ཞི་བའི་གི་ཐོག་ནས། དབུ་མའི་ལམ་གྱི་ལྟ་གྲུབ་ཀྱི་ཐོག་ནས་ཞི་མོལ་ཐོག་ནས། ཕར་ཚུར་གྲོས་མོལ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་པ་ཅིག་ལ་100%ངོས་འཛིན་དང་། ལམ་འདི་མ་གཏོགས་ཐབས་ལམ་མེད་པ་ཅིག་ལ་100%ངོས་འཛིན་དང་། ད་ག་རང་ཡིད་ཆེས་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། སོ་སོ་ཡིན་ནའི་འཐབ་རྩོད་པ་ཅིག་ཡིན་བསམ་པ་ཅིག་མ་གཏོགས་མེད་ལ། དེ་ད་ག་རང་ངོས་ནས་འགྲོ་གི་ཡོད། ཡིན་ན་ཡང་། ང་རང་ཚོ་ནང་ཁུལ་གྱི་གཅིག་སྒྲིལ་གྱི་ནུས་པ་དེ་གལ་ཆེན་པོ་ཞེ་དྲག་རེད། མཚམས་མཚམས་ལ་འདི་ད་གཞོན་ནུ་ག་ཅིག་རེད། མཚམས་མཚམས་ལ་འདི་ད་བུད་མེད་ག་ཅིག་རེད། མཚམས་མཚམས་ལ་འདི་Students for Free Tibet གི་ལས་འགུལ་རེད་མ་གཏོགས་ང་ཚོ་མ་རེད་དོན་དག་དེ་བྱས་པ་ཡིན་ན། ལས་འགུལ་རེ་རེ་ང་ཚོ་ཕར་ཚུར་རྩིས་སྤྲད་ཀྱི་སྤྲད་ཀྱི་བཙོང་གི་བཙོང་གི་བྱས་པ་ཡིན་ན་འགྲིག་གི་མི་འདུག་བ། དེ་ཡིན་ཙང་། གཅིག་གཅིག་གི་ལས་ཀ་ལ་ནུས་པ་མཉམ་དུ་སྤུངས་བྱས་ནས། ཀམ་ཚང་སོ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 འི་འགན་འཁྱེར་མཁན་དེ་གིས་སོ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 འི་འགན་འཁྱེར་དགོས་རེད། ཐག་བཅད་བྱས་ནས་གཞོན་ནུ་ག་འདྲ་འགྲོ་གི་ཡིན་ཟེར་ན་གཞོན་ནུ་ཕེབས་དགོས་རེད་མ་གཏོགས་ཡང་ཁོ་ཚོ་ཡོང་གི་མི་འདུག་བསམ་ཡ་ཡོད་མ་རེད། ཐག་གཅོད་བྱེད་མཁན་དེ་ཕེབས་དགོས་རེད། འགོ་ཁྲིད་དགོས་རེད། ཕེབས་དགོས་རེད། ཡིན་ནའི་གཞན་དག་ཚོ་ཡིན་ནའི་རྣམ་འགྱུར་གྱི་ཐོག་ནས་རྒྱབ་སྐྱོར་ཡོང་ཡ། དེ་ཡིན་ཙང་། དེང་སང་ང་ཚོ་རང་བཙན་དབུ་མ་སྒང་ལ་ཞེ་དྲག་མི་འདུག་ད། ཡང་ང་ཚོ་ཆོལ་ཁ་བར་ལ་དཀྲུག་ཡ་དང་ཅིག་མང་པོ་ཤོག་རིགས་དང་དེ་འདྲའི་ཡོང་གི་འདུག་བ། དེ་འདྲའི་བྱེད་སྟངས་ལ་ང་རང་ཚོ་ཚང་མའི་གི་ནུས་པ་གཅིག་དེ་ག་པར་སྤུངས་དགོས་འདུག་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ང་ཚོ་ཚང་མས་ཀྱིས་གསུང་གི་ཡོད་རེད། དངོས་གནས་བཀའ་དྲིན་འདི་ལ་རྗེས་དྲན་ཞུ་གི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་འདི་གས་དེ་ནུས་པ་ཐོན་པ་ཡོང་ཡ་ལ་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་ཐོག་ནས་མཉམ་དུ་གོམ་པ་སྤོ་ཐུབ་དགོས་ཡ། བོད་ཟེར་མཁན་དེ་མེད་ཡོད་ན། ཨ་མདོ་ཡོད་མ་རེད། དབུས་གཙང་ཡོད་མ་རེད། ཁམས་པ་ཡོད་མ་རེད། ལྷག་མ་རེད་ད། བོད་མ་ལབ་ན། དེ་ཡིན་ཙང་ང་ཚོ་བོད་ཟེར་མཁན་དེ། ང་རང་ཚོ་བོད་མི་ཟེར་མཁན་དེ། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས། ད་ང་ཚོ་འཛམ་བུ་གླིང་ག་པར་ཕྱིན་ནས་འདུག་ང་ཚོ་ལས་མི་འབོར་ཆེ་བ་དེ་འདྲའི་མང་པོ་ཡོད་རེད་ད། ཡིན་ནའི་བོད་པ་ཟེར་སྟངས་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གི་ཐོག་ནས། བོད་ཀྱི་སྤྱི་གི་རྩ་དོན་ཡིན་ནའི་ཤེས་མཁན། ཕར་ཅིག་བཤད་པ་ཡིན་ནའི་བྱེད་ཡ་ཡོད་མཁན། ད་དེ་ཚོ་ང་རིང་པོ་ཞེ་དྲག་ཞུ་གི་མེད་ད། ཡང་ཅིག་ཞུས་པ་ཡིན་ན་མང་པོ་ཆགས་ས་རེད་ད། གང་ལྟར་ང་རང་ཚོ་ད་ལྟ་ཕྱོགས་གཅིག་ནས་སྐྱོ་ཤོས་དུས་ཚོད་རེད་དེ། ཕྱོགས་གཅིག་ནས་ང་རང་ཚོ་སྐལ་བ་བཟང་པོ་ཞེ་པོ་རེད། སངས་རྒྱས་དངོས་སུ་འཇིག་རྟེན་འདི་ལ་ཕེབས་བྱས་ནས་ཡོད་པའི་དུས་ཅིག་ལ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་ཡོད་རེད། ད་མི་ལུས་རིན་པོ་ཆེ་འདི་བེད་སྤྱོད་ག་འདྲས་གཏང་གི་ཡིན་མིན་དེ་ང་རང་ཚོ་ཚང་མའི་གི་ལག་པ་ལ་ཡོད་རེད། ཆོས་ཞུ་བྱེད་མ་ཐུབ་པ་ཡིན་ནའི་མི་ཡག་པོ་ཅིག་བྱེད་ཡ་དེ་ང་ཚོ་ལས་འགན་རེད་ད། དེ་མེད་ན་ཞབས་འདྲེན་རེད། ཨ་ནི་མི་ལུས་ཐོབ་པ་ཐོབ་མ་ཐོབ་པ་རེད་ཟེར་ནས་ད་ལ་དེ་འདྲས་ཞུ། རྩ་ཁྲིམས་དང་བཅའ་ཁྲིམས་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་པ་ནས་བྱས་རྗེས་1948 50 54དེ་འདྲ་བཤད་ཡོད་རེད། ད་ད་ལྟ་རྩ་ཁྲིམས་ལག་བསྟར་བྱས་ཏེ་ཟེར་ཡ་དེ་1982ལོ་ལ་གཏན་འབེབས་བྱས་བཞག་པ་རེད། འདིའི་གི་ཨ་ནི་ཆ་རྐྱེན་གཅིག་གི་འོག་ནས་ད་ལྟ་ས་གནས་མི་རིགས་རང་སྐྱོང་ཁྲིམས་ཡིག་ཟེར་ཡ་གཅིག་མི་རིགས་འདི་གའི་འདི་ལ་ཡ་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་བཀོལ་སྤྱོད་བྱེད་ཡག་གི་རང་དབང་ཆ་ཚང་ཅིག་སྒྲིག་གཞི་ནང་གསལ་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ཉེ་བའི་ཆར་ལ་ཡ་ཕྱི་ཟླ་3པའི་ཚེས་12ཉིན་མོ་དེ་རྒྱ་ནག་གི་ཚོགས་ཆེན་གཉིས་དེ་མཇུག་བསྡུས་པའི་སྐབས་དེ་ཨ་ནི་ད་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཟེར་ཡ་དེ་འདྲའི་ཅིག་བཟོས་ནས་ད་ལྟ་ཡོད་བསྡད་པའི་གི་རྒྱ་ནག་གི་ཁྲིམས་མང་པོ་ཅིག་དང་འགལ་ཟླ་ཆགས་བསྡད་ཡོད་རེད། དེ་བཞིན་ད་ལག་བསྟར་དངོས་སུ་བྱེད་པའི་སྐབས་ཁྲིམས་ག་རེ་ལ་གཞི་བཞག་དགོས་རེད་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྲིམས་འདི་བཟོ་དགོས་ཡ་དེ་མིང་འདི་སྙིང་རྗེ་པོ་ཅིག་ཡོད་རེད་པ། རྒྱལ་སྤྱིའི་ནང་ལོགས་ལ་འདུག་བལྟས་པ་ཡིན་ན། Ethnic Unity ལབ་དུས་ཙམ་པ་མི་རིགས་མཐུན་སྒྲིལ་ཟེར་སུ་ཡིན་ནའི་མཐུན་སྒྲིལ་དགོས་ཀྱི་རེད་པ། ཡིན་ནའི་རྒྱ་ནག་གིས་ག་དུས་ཡིན་ནའི་མིང་སྙིང་པོ་གཅིག་གི་འོག་ལ་ཨ་ནི་སྲིད་ཇུས་འདི་དཔེ་གདུག་རྩུབ་ཅན་དང་མི་རིགས་གཞན་པ་རྩ་མེད་བཟོ་ཡ་གི་སྲིད་ཇུས་འདི་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གི་སྲིད་གཞུང་གི་བསམ་བློ་བཏང་སྟངས་འདི་ཨ་ནི་གྲངས་ཉུང་མི་རིགས་ཟེར་ནའི་རེད། མི་རིགས་གཞན་པ་འདི་གས་དེ་མེད་པ་ཡིན་ན། ཨ་ནི་ང་ཚོ་མི་རིགས་གནད་དོན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་མི་རིགས་མེད་པ་བཟོ་བ་ལ་ཡང་མིན་ན་མི་ཚང་མ་བསད་དགོས་རེད། བོད་རིགས་ཡིན་ན་བོད་རིགས་ཚང་མ་བསད་དགོས་རེད། དེ་མ་གཏོགས་ཅིག་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ད་མེད་པ་བཟོ་ཡ་གི་ཐབས་ལམ་འདི་ཨ་ནི་མི་གི་ད་ག་ཟེར་རེད། བསམ་བློ་བཏང་སྟངས་ནས་བྱས་ནས་ཀུན་སྤྱོད་ནས་བྱས་ནས་ཆ་ཚང་ཅིག་འགྱུར་བ་བཏང་བྱས། བོད་རིགས་ཟེར་ཡ་དེ་བོད་པའི་སྐད་ཡིག་ཟེར་ཡ་དང་བོད་པའི་ནང་ཆོས་ཟེར་ཡ་དང་བོད་པའི་གི་ ད་ནང་ཆོས་ལ་བརྟེན་པའི་གི་འཚོ་བ་སྐྱེལ་སྟངས་ཟེར་ཡ་དང་དེ་ཚོ་ཚང་མ་ལོ་ཨ་ནི་ཁོར་ཡུག་དང་བཅས་པ་ཚང་མ་ལོ་གཏོར་བཤིག་བཏང་ཡ་གི་སྲིད་ཇུས་དེ་འདྲ་ཅིག་ཟིན་བསྡད་ཡོད་དུས་ཙམ་པ་ད་འདིའི་སྐོར་ལ་ཡ་ད་ལྟ་ང་ཚོ་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡ་འགྱུར་བ་བཏང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གོ་རྟོགས་སྤེལ་དགོས་ཡ་དེ་རྒྱ་ནག་གཞུང་གིས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་གོ་རྟོགས་སྤེལ་དགོས་ཡ་དེ་ད་རིང་དེ་བོད་པ་65་གི་ཞྭ་མོ་ནག་པོའི་གོམ་བགྲོད་འདུག་བྱས་ནས་ལྡི་ལི་བར་དུ་གོ་སྒྲིག་ཞུ་གི་ཡོད་རེད། དེ་ནི་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་རེད། དེ་ལས་སླ་པོ་ཡོད་མ་རེད། ང་ཚོ་སྔོན་མ་ལྷ་ས་བར་དུ་གོམ་བགྲོད་འགྲོ་གི་ཡིན་ཟེར་གོ་སྒྲིག་ཞུ་མཁན་ནང་ལ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་འགན་བཞེས་མཁན་བོད་གཞོན་ལྷན་ཚོགས་རེད། ད་ནང་བཞིན་བྱས་ནས་མཉམ་ཞུགས་གནང་མཁན་གྱི་དེ་ས་གནས་ཁག་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ས་རེད། ཁོང་ཚོ་ཚང་མ་ལོག་ལ་ཡང་ཅིག་སྤྱི་པའི་འགན་འཁྱེར་བྱས་སོ་སོའི་གི་ཅིག་བདེ་བ་སོགས་ལ་དེ་བློས་བཏང་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཅིག་གདུང་སེམས་ཀྱི་རྣམ་འགྱུར་བསྟན་ཐུབ་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་དེའི་རྒྱ་ནག་གི་སྲིད་བྱུས་ཚོ་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་སྤེལ་བ་དེ་ལ་ཡང་དགའ་བསུ་ཞུ་གི་ཡོད་ལ་བསྔགས་བརྗོད་ཞུ་གི་ཡོད།